ཧབ་སྦྲིད་བསྟུད་མར་རྒྱག་པ། སྣ་དུག་ཐོན་པ། སྣ་ཁུང་འགག་པ། མགོ་ཡུ་འཁོར་བ་དང་མགོ་བོ་ན་བ། ཧབ་སྦྲིད་རྒྱག་པ། སྣ་དུག་ཐོན་པ། སྣ་ཁུང་འགག་པ་སོགས་བྱས་ཚེ་སྣའི་གཉན་ཚད་ཀྱི་ཆེད་སྤྱོད་ཐོན་རྫས་སྣ་གཉན་སྨན་རྫས་ཚོང་ཁང་གི་སྣ་གཉན་གཏོར་ཆུ་དེ་བེད་སྤྱོད་གནང་། ཆུ་དེའི་དྲི་མ་ལས་སྨན་ནུས་ཐོན་ཅིང་སྣ་གཉན་སྨན་རྫས་ཚོང་ཁང་གི་སྣ་གཉན་གཏོར་ཆུ་དེ་རང་བྱུང་སྲིན་ཤིང་གི་གཤེར་ཁུ་ལས་རླངས་འགྱུར་སྨན་ནུས་ཀྱི་བྱ་ཐབས་སྤྱད་ཡོད་པས་སྣ་ཁུང་དང་སྣ་བུག་རུས་ཁུང་སོགས་ལ་སྨན་གྱི་ནུས་པ་གང་ལེགས་ཐོན་ནས་ཧབ་སྦྲིད་རྒྱག་པ། སྣ་དུག་ཐོན་པ། སྣ་ཁུང་འགག་པ། མགོ་ཡུ་འཁོར་བ་དང་མགོ་བོ་ན་བ་སོགས་ཀྱི་ནད་རྟགས་ལ་ཕན་ནུས་ཐོན་ཐུབ། རྒྱལ་ཁབ་ནས་སྣ་གཉན་སྨན་བཅོས་ཆོག་པའི་གསར་གཏོད་ཆེད་ཁང་ལྟར། སྣ་ཁུང་འགག་པ། སྣ་དུག་ཐོན་པ། སྣ་ཁུང་རུས་ཁུང་གི་གཉན་ཚད། མགོ་ཡུ་འཁོར་བ་དང་མགོ་བོ་ན་བ་སོགས་བྱས་ཚེ་སྣ་གཉན་སྨན་རྫས་ཚོང་ཁང་ལ་ཕེབས། སྣ་གཉན་ཆེད་ཁེའི་ཐོན་རྫས་སྣ་གཉན་གཏོར་ཆུ་དེ་སྣ་གཉན་སྨན་རྫས་ཚོང་ཁང་ནས་མ་གཏོགས་ཕྱིར་ཚོང་བྱེད་རྒྱུ་མེད། ས་གནས་ལྷ་ས་ཉང་བྲན་ལ་ཧྥུ་ཁང་སྨན་ཁང་གི་ནད་སྡོད་པུའུ་གསར་པའི་ཁ་སྤྲོད་ཆིང་པི་ཐང་སྣ་གཉན་སྨན་རྫས་ཚོང་ཁང་། གཞིས་རྩེ་བསམ་གྲུབ་རྩེ་བཀྲ་བདེ་དཀྱིལ་ལམ་དང་ལུས་རྩལ་ལམ་བཞི་མདོ་ཁ་ནས་སྨི་100་ཡོད་པའི་ཀླུ་མ་ཚའི་སྡེ་ཁུལ་ཁ་སྤྲོད་ཆིང་པི་ཐང་སྣ་གཉན་སྨན་རྫས་ཚོང་ཁང་།